མཛད་རིམ་དེ་ད་དབུ་འཛུགས་ཞུ་གི་ཡིན། ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་གྱི་འཇའ་ཚོན་དུས་སྟོན་ཐེངས་གཉིས་པའི་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་རི་ཀོན་མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ། སྤྱི་ཟུར་རྣམ་པ། སྐུ་ངོ་དོན་གཅོད་མཆོག་སུད་སི་དང་ལེ་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན། ཆོལ་ཁ་གསུམ་གྱི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་དང་བུད་མེད། མི་རབས་གསར་པ་བཅས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། འདིར་ཕེབས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་མཛད་རིམ་དེ་ཕྱག་ཚོད་2་པའི་ཐོག་ནས་དབུ་འཛུགས་གནང་ནས། སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། ཨ་ནི་མྱང་འདས་གུས་འདུད། བོད་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པའི་མཎྜལ་རྟེན་མདོས་འབུལ་རྒྱུ་དང་། སྐུ་མགྲོན་རྣམ་པས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་སྒྲོན་ཡ། འདས་པའི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ། རི་ཀོན་མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ་དང་མི་མང་རྣམ་པ་ཚང་མ་ནས་བསྔོ་སྨོན་དང་ཞལ་འདོན་གསུང་ཡ་དེ་ཨ་ནི་གྲུབ་པ་བྱས། ད་ལྟ་འདི་སྐབས་སུ་བབས་པའི་མི་མང་ཚོགས་གཞོན་མཆོག་ལ་གསུང་བཤད་མདོར་བསྡུས་ཅིག་གནང་རོགས་ཞེས་ཞུ་ཡ་ཡིན། མི་མང་ཚོགས་གཞོན་ལ་ཡང་ཕེབས་རོགས་གནང་། ཐུགས་རྗེ་ཆེ། དེ་རིང་འདིར་ང་རང་ཚོ་ས་གནས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་མཇལ་འཛོམས་ཐེངས་གཉིས་པའི་སྐབས་སུ་ཕེབས་པའི་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ་དང་། ཨ་ནི་ཡུ་རོབ་ནང་གི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ། ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་མཆོག་ད་ག་ནང་བཞིན་ཅིག་གི་གཞུང་འབྲེལ་མ་ཡིན་པའི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀྱི་སྣེ་མོ་རྣམ་པ། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོག་ལ། ངས་སྐབས་15་པའི་འཐུས་ཚོགས་ཀྱི་ཚོགས་གཙོ་དབུས་པའི་གི་ས་འཐུས་རྣམ་པའི་མཚན་ཐོག་ནས། གུས་འདུད་དང་ལྡན་པའི་ཐོག་ནས་སྐུ་ཁམས་བཟང་པོ་འཚམས་འདྲི་དང་། ཨ་ནི་ཉིན་གུང་བདེ་ལེགས་ཞུ་ཡི་ཡིན། ད་ནང་བཞིན་ཅིག་དེ་རིང་དམིགས་བསལ་ཅིག་ད་ལྟ་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ་གསུམ་དང་། ཨ་ནི་སྐབས་དུས་ཀྱི་རྒྱུན་ལས་རྣམ་པ་ཚང་མ་ལོག་ལ། ཨ་ནི་དམིགས་བསལ་བསྔགས་བརྗོད་དང་སྦྲགས་བྱས་ནས་འཚམས་འདྲི་ཐོལ་པ་ཅིག་ཞུས་ཆོག་པ་བྱེད། དེ་ཡང་ག་རེ་རེད་ཟེར་ན། ཨ་ནི་ང་རང་གི་ཚོར་བ་དེ། ད་ནམ་རྒྱུན་ནས་ང་ཚོ་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། འཆམ་པོ་མཐུན་པོ་དགོས་ཀྱི་རེད། ཆིག་སྒྲིལ་དགོས་ཀྱི་རེད། ག་ལ་ག་ཙམ་ལམ་ཁ་ལ་ཕ་གི་ཕ་གི་གསུང་བསྡད་ཀྱི་ཡོད་རེད། ད་གསུང་བ་ཙམ་མ་ཟད་ཀྱི་དངོས་སུ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པའི་ཐོག་ནས་སྐུ་ལས་བསྐྱོན་བྱས་ནས་ལས་འགུལ་བརྩམས་པ་དེ་ང་རང་སྒེར་གྱི་ངོས་ནས་ནང་ཞེ་དྲག་དགའ་བོ་བྱུང་། དངོས་སུ་ཁ་ཡོད་ལག་ཡོད་ལས་འགུལ་བརྩམས་ཡིན་ན། མཚམས་རེ་ཡག་ག་ཡོང་གི་རེད། མཚམས་རེ་སྡུག་ག་ཡོང་གི་རེད། ཡིན་ན་ཡག་ཉེས་གཉིས་ཀ་ངོས་ཉམས་མྱོང་ཞིག་རྙེད་འགྲོ་གི་རེད། དེ་ང་རང་ཚང་མ་ལ་མི་ཚེ་ནང་ཚོར་བ་དང་ཉམས་མྱོང་ཡོད་རེད། དེའི་ཆེད་དུ་ངས་ས་གནས་ཆོལ་ཁ་གསུམ་ད་ལྟའི་སྐབས་སུ་བའི་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ་གསུམ་དང་ཨ་ནི་སྐབས་དུས་ཀྱི་རྒྱུན་ལས་རྣམ་པ་ཚང་མ་ལ་ངས་བསྔགས་བརྗོད་དང་སྦྲགས་འཚམས་འདྲི་ཐེངས་མ་ཞིག་ཞུ་ཆོག་པ་ཅིག་ཞུ་ཡི་ཡིན། ད་ད་ལྟ་དེ་མཛད་རིམ་སྙན་སྒྲོན་གནང་མཁན་གྱི་ངས་ད་གསུང་བཤད་ད་གས་མེད། སྐབས་སུ་བབས་པའི་གི་གོ་སྐབས་འདི་བརྒྱུད་ནས་ངས་ གསལ་བསྒྲགས་ཁག་རོ་ཞིག་གཉིས་ཞུས་ཡོད། དེ་མ་ཞུ་གོང་ལ་དང་པོ་ད་རིང་འདི་ང་རང་ཚོ་སྐབས་15འི་ཚོགས་གཙོ་སྒང་ཞོལ་ཚང་བློ་བཟང་ལགས་སྔས་མ་ནས་དུས་ཚོད་གཞན་པ་ཞིག་བཟོས་བྱས་དེ་རིང་འདིར་བཅར་ཐུབ་མ་སོང་། དེ་ཡང་སྐུ་མགྲོན་རྣམས་གཙོས་པའི་གཅིག་གིས་འབྲེལ་ཡོད་དུས་ཆེན་གོ་སྒྲིག་ཞུ་མཁན་དང་ཨ་ནི་སེར་སྐྱ་མང་ཚོགས་ལ་ངས་དྲང་པོ་དྲང་བཞག་ཐོག་ནས་སྙན་སེང་ཞུས་ན་བསམ་བྱུང་། དེ་གཅིག་ཞུ་ཡིན། ད་དེ་ནས། ཨ་ནི་ད་གསལ་བསྒྲགས་རོགས་དེ་ལེའུ་དང་པོ་དེ། ད་དུང་རྣམ་པ་ཚང་མས་ལོ་དྲ་རྒྱ་དང་དགོངས་པའི་ངང་ས་རེད། ད་རེས་ཉེ་ཆར་2014ཟླ་བ་3པའི་ཚེས་29ཉིན་བོད་ནང་གི་ཆུ་ཚོད་3པའི་ཙམ་ལ་ཨ་ནི་འབའ་ཐང་དུ་བཙུན་མ་སྒྲོལ་མ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དང་། ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་གནང་འདུག་རང་ལུས་མེར་སྲེག་བཏང་མཁན་གྱི་རྒྱ་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གནང་ཡོད་པ་དང་། ཁོང་ཉིད་འབའ་ཐང་རྫོང་གི་སྨན་ཁང་དུ་ཁྱེར་ཏེ་མྱུར་སྐྱོབ་བྱེད་ཐབས་གནང་འདུག་ཀྱང་། བཙུན་མ་སྒྲོལ་མ་ལགས་ནི་ད་ལྟ་རང་ལོ་31ཙམ་ཡིན་པ་དང་། འབའ་ཐང་རྫོང་འབའ་ཐང་ཅི་སུང་ཤོག་ཁུལ་ཕྱོགས་ནས་ཡིན་འདུག་ཨ་ནི་ཁོང་གི་ཕ་མིང་ལ་ཉི་མ་ལགས་དང་མ་མིང་ལ་ཨ་མོ་ལགས་ཞུ་གི་ཡོད་པ་འདྲ། ད་བོད་བསྟན་པ་ཆེན་པོའི་ཐོག་རང་ལུས་མེར་སྲེག་བཏང་མཁན་120ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ང་ཚོ་གི་ད་ལྟའི་འགྲོ་བཞིན་པའི་སྐབས་15གི་འཐུས་ཚོགས་དེ་འཐུས་ཚོགས་ནས་ག་རེ་གཏན་འབེབས་གནང་ཡོད་ཟེར་ན། ང་ཚོ་འགོ་བཙུགས་ནས་གཏན་འབེབས་ག་རེ་བྱུང་རེད་ཟེར་ན། ད་ལྟའི་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་ཛ་དྲག་དེ་ལ་ང་ཚོ་ཐེངས་གཅིག་མར་མེ་ཁྲོམ་སྐོར་ཞི་བའི་སྐད་འབོད་དང་། ཐེངས་གཅིག་མཆོད་འབུལ་སྨོན་ལམ་ཞུ་ཡས་ཀྱི་ཨ་ནི་སྐབས་གཏན་ཕེབས་ཏེ་ཡོད་རེད། གསར་འགྱུར་དེའི་སྔོན་ལ་ཕྱི་ཟླ་12ཀྱི་ཚེས་29ལ་ང་ཚོ་མཆོད་འབུལ་སྨོན་ལམ་གཅིག་རི་ཀོན་ཚོགས་ཆུང་གི་སྤྱི་ཁང་ནང་ཞུས་ཡོད་རེད། ད་དངོས་གནས་བྱས་ན་ད་རེས་དེ་ཨ་ནི་དུས་རིང་ལ་མར་མེ་ཁྲོམ་སྐོར་ཞུ་དགོས་ཆགས་ཡོད་དེ། ཡིན་ནའང་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། མི་མང་དྲ་རྒྱའི་ནང་ལ་སང་དང་གནངས་གཟའ་ཟླ་བ་ལ་ཡང་ང་རང་ཚོ་ས་གནས་བོད་པའི་སྒྲིག་འཛུགས་བཅས་ཀྱིས་བོད་ནང་བཙོན་འཇུག་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གང་ནས་མྱུར་དུ་གློད་གྲོལ་དགོས་པའི་གི་མར་མེ་ཁྲོམ་སྐོར་ཞིག་གནང་གི་ཡོད་རེད། དེར་དོན་གཉིས་ཀ་བྱས་ཙང་དེ་ཞུ་དུས་སྒང་ད་ང་ཚོ་རྩིས་རྒྱབ་དུས་སྒང་ལ་ང་ཚོ་ཡང་བསྐྱར་ཆོག་མཆན་ཞུས་ཡིན་ན། ཨ་ནི་དུས་ཚོད་ཞེ་པོ་འགྱངས་འགྲོ་འདུག་མཛུབ་རིས་ཀྱི་སྲུང་སྐྱོབ་ལས་ཁུངས་ནས་དོན་དག་རྡོག་རྡོག་ཏུ་ག་རེ་གསུངས་པ་རེད་ཟེར་ན། ཆོག་མཆན་ཞུས་ན་ཆོག་མཆན་རག་ན་ཉི་མ་10འགོར་གི་རེད། ད་ག་ནང་བཞིན་ཁྱེད་རང་ཚོ་བོད་མི་ཚོ་ལ་མང་ག་ཚོད་མང་མང་བྱས་ན་ཟླ་བ་གཅིག་ནང་ཆོག་མཆན་ཐེངས་མ་གཅིག་རག་གི་རེད། ད་དེ་ཁོ་ཚོ་གསལ་པོ་གསལ་རྐྱང་ལབ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཟླ་བ། ད་རེས་དེ་རེས་གཟའ་ཟླ་བ་ལ་ཁྲོམ་སྐོར་ཅིག་གནང་གི་ཡོད་རེད། ང་རང་ཚོ་བོད་པས། ཨ་ནི་དེའི་ཤུགས་ལ་ལམ་རྒྱག་ཡང་མི་མང་ཅིག་ན་ཞུ་ཡས་རེ་བ་རྒྱབ་ཡིན་ན་ད་རེ་བ་འགྲུབ་ཡས་བྱས་མི་འདུག་དེ་ནས་མར་དུས་ཚོད་དེ་ཁ་བར་ཁ་བར་འགྲོ་གི་ཡོད་རེད། ཟླ་བ་4པའི་ཚེས་18 19 20ལ་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་མི་མང་གིས་མར་གུ་རུ་འབུམ་ཚོགས་གོ་སྒྲིག་ཞུ་ཡས་དེ་གཅིག་དུས་ཚོད་ཅིག་སླེབས་འགྲོ་གི་འདུག་ཨ་ནི་དུས་ཚོད་ཐོག་ནས་ང་ཡང་མི་འདུག་ང་ད་ནང་བཞིན་རི་ཀོན་དགོན་པ་ལ་མཆོད་འབུལ་སྨོན་ལམ་ཞུས་ཡིན་ན་ད། ད་གཟའ་སྤེན་པ་ཉི་མ་ནི་མང་ཆེ་དུས་ཚོད་མེད་མེད་རེད། ཨ་ནི་དངོས་ཡོད་གནས་ཚུལ་ཐོག་ནས་ཅིག་གཟའ་པ་སངས་དགོང་དག་འགྲོ་ཞུས་ཡིན་ན། ད་ཧ་ལས་ན་ཐུགས་ཁག་ཡོད་མ་རེད། ལས་ཀའི་དུས་ཚོད་རེད། མི་མང་ཅིག་70 80ཕེབས་ཐུབ་ཡོད་རེད། ད་ནས་ཡིན་མཚམས་ཙང་དགོན་པའི་མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ་ཚོ་ལ་ཨ་ནི་ཐུགས་དགོངས་ཡས་དང་མཛད་རིམ་མང་པོ་བྱས་ཡོད་རེད། དེ་ཡིན་དུས་ རེས་ཛ་དྲག་འདྲ་བོ་བྱས་ནས་ང་ཚོ་དེ་ད་ཆོལ་ཁ་གསུམ་གྱི་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་མཇལ་འཛོམས་ཐེངས་གཉིས་པ་སྟབས་དང་བསྟུན་བྱས་ནས་སྐུ་མཆེད་ཞབས་རིམ་གཙོས་པའི་གཅིག་གི་ཨ་ནི་ཞལ་འདོན་སྨོན་ལམ་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ཏུ་སྟབས་གཅིག་དོན་གཉེར་ཐོག་ལ་ཁ་སང་ཞལ་པར་ཐོག་ལ་ད་ཅིག་ད་རེས་དེ་བོད་ཀྱི་ཛ་དྲག་གནད་དོན་བཙུན་མ་སྒྲོལ་མ་ལགས་ཀྱི་ཆེད་དུ་མཆོད་འབུལ་ཞུ་དགོས་འདུག་མི་མང་ནས། ད་རེས་དེ་དུས་ཚོད་དང་གང་ཅིའི་ཐོག་ནས་ཁག་སི་སི་ཡོད་ཙང་ང་ཚོ་དེ་རི་ཀོན་སློབ་གྲྭའི་ཁང་པའི་ནང་ལ་སྟབས་གཅིག་དོན་གཉེར་བྱས་ནས། ཨ་ནི་ཅིག་མཆོད་འབུལ་བྱེད་ཀྱི་ང་འཆར་གཞི་འདྲ་ཞུ། འདི་ཞལ་བཞེས་གནང་ན་ཞེ་དྲག་དགའ་བོ་ཡོང་ས་རེད་ཞུས་ཡིན། ཞུ་དུས་སྒང་ལ་ཆོལ་གསུམ་གྱི་ཚོགས་གཙོ་རྣམ་པ་གསུམ་ཀ་དགའ་བཞིན་སྤྲོ་བཞིན་ཡིན་དང་ཡིན་དཔེ་ཡག་པོ་འདུག་ཟེར་ནས་ཨ་ནི་ཞལ་བཞེས་གནང་བ་དེ་ངས་སྐབས་སུ་ཡོད་པའི་འཐུས་ཚོགས་ཀྱི་ཚོགས་གཙོ་བའི་གི་འཐུས་མི་རྣམ་པ་དང་ད་ག་ནང་བཞིན་འབྲེལ་ཡོད་མི་མང་ཚང་མའི་ཚབ་ཞུས་ནས་ད་ལྟ་ཆོལ་གསུམ་ཚོགས་གསུམ་ལ་ལྷན་རྒྱས་གསུམ་ལ་སྙིང་ཐག་པ་ནས་དགའ་བཞིན་སྤྲོ་བཞིན་ངང་ནས་ཐུགས་རྗེ་ཆེ་ཞེས་ཞུ་ཡིན། ཨ་ནི་ང་ཚོ་རེ་བ་ཆེ་དེ་ཡང་རྒྱག་ཡིན། ད་རིང་འདིར་རི་ཀོན་ཚོགས་ཁང་ནང་ལ་ད་མ་མཐའ་ལ་མི་342་ཤོང་ཡས་ཀྱི་ས་ཆ་དེ་ཡོད་རེད། ད་དེ་ག་ཕེབས་མ་ཐུབ་ཡིན་ན་ད་ད་ཅིག་250་ཕེབས་ཡིན་ན་ད་ཨ་ནི་མི་རེ་རེ་གིས་ཨ་ནི་མ་ཎི་ཕྲེང་སྐོར་གཉིས་གཉིས་སྐྱོར་ན་ད་ག་ག་ཕན་ས་རེད། དེ་རྣམ་པ་མཁྱེན་གྱི་རེད། གོ་རྒྱུ་མཚན་ག་ལ་ག་ཙམ་ཅིག་བལྟས་ནས་ད་རེས་ལས་རིམ་འདི་ཏིག་སྟབས་གཅིག་དོན་གཉེར་བང་སྒྲིག་ཡིན་སྙན་སེང་ཞུ་ཡིན། ད་དེ་ནས་སྔས་མ་གསལ་བསྒྲགས་རོགས་དེ་ཡང་ད་གསལ་བསྒྲགས་རང་རེད། མཁྱེན་རྟོགས་ཆེད་དུ་ལེའུ་གཉིས་པ་རོགས་དེ་ད་ད་ལྟ་ལ་མཁྱེན་གསལ་རེད། ཨ་ནི་ཁ་སང་2014་ཟླ་བ་3་པའི་ཚེས་30་ཉིན་བོད་མི་རིགས་ཀྱི་དཔའ་བོ་དཔའ་བོ་ཕུན་ཚོགས་དབང་རྒྱལ་ལགས་དགུང་གྲངས་92་ཐོག་རྒྱ་ནག་པེ་ཅིང་འཕྲོད་བསྟེན་སྨན་ཁང་དུ་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དེ་རྣམ་པ་ཚོ་ཚང་མས་དགོངས་པའི་གང་ཟག་རང་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དྲ་རྒྱ་འདྲ་མིན་དང་ད་ག་ནང་བཞིན་གཅིག་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་གཅིག་གི་ད་ལྟའི་སྲིད་སྐྱོང་གཙོས་པའི་གི་ཐུགས་གསོ་སེམས་ཁྲལ་གནང་བ་དེ་རྣམ་པ་མཁྱེན་ཡོད་རེད། དེ་རིང་ཡིན་དུས་དེ་ཁྱེད་རང་དེ་བཀའ་མོལ་བྱུང་སོང་འཁོར་ཐག་ནང་ལ། ད་ད་ག་ནང་བཞིན་ད་རང་ཞོགས་ཀས་དེ་ཨ་ནི་སྐུ་གཤེགས་དམ་པ་ཁོང་གི་ཉེ་འབྲེལ་དང་ད་ག་ནང་བཞིན་ས་གནས་མདོ་སྟོད་ཨ་ནི་འབའ་བ་སྒྲིག་འཛུགས་ནས་གོ་སྒྲིག་གནང་སྟེ་རི་ཀོན་ཆོས་འཁོར་དགོན་ལ་མཆོད་འབུལ་སྨོན་ལམ་སྐབས་སུ་ལ་འཁོར་ཐག་དེ་ཚང་མས་གསན་ཡོད་རེད། དེ་རིང་ཡིན་དུས་ག་ལ་དེ་དང་ང་ཚོ་ས་གནས་མི་མང་གིས་ད་ཅིག་གཞུང་འབྲེལ་གྱི་གསལ་བསྒྲགས་འདྲ་བོ་གསལ་བསྒྲགས་ཐུང་ཙམ་ཅིག་དང་ཨ་ནི་སྟབས་གཅིག་དོན་གཉེར་མཆོད་འབུལ་སྨོན་ལམ་ཞིག་ཞུས་ན་བསམ་སོང་། ད་སྤྱིར་བཏང་དམ་པ་ཁོང་གི་སྐུ་གཤེགས་འབའ་ཕུན་ཚོགས་དབང་རྒྱལ་ལགས་ཀྱི་སྐུ་ཚེ་ལོ་རྒྱུས་ང་རང་སྒེར་ལ་ཆ་བཞག་ན་ཅིག་གསལ་བོ་དང་མང་པོ་ཟེར་དེ་ཤེས་ཀྱི་མེད་ཞུ་ཡིན། ཡིན་ན་ད་ཁོ་རང་གི་མཛད་རྣམ་ཕྱག་དེབ་དེར་ཡོད་རེད། དེ་འདྲའི་ནང་ལ་ཅིག་ཞིག་ཡག་མ་ཅིག་ལྟ་ས་བྱེད་དུས་ག་ལ། ད་ལྟ་སྐུ་གཤེགས་པའི་དུས་ཚོད་དེ་དེ་གོང་དུ་ཞུ་བ་བྱས་ནས་དགུང་ལོ་92་རེད་འདུག་ཨ་ནི་ཁོང་ཕྱི་ལོ་1922་ལོར་བོད་ཤར་ཕྱོགས་ཁམས་འབའ་ཐང་དུ་སྐུ་འཁྲུངས་བཞག་ཕྱི་ལོ་1951་ལོ་ཨ་ནི་ཟླ་བ་4་པ་ནང་ང་ཕོད་ངག་དབང་འཇིགས་མེད་ལགས་དང་མཉམ་དུ་པེ་ཅིན་དུ་སྐབས་དེའི་ བོད་གཞུང་བཀའ་ཤག་དང་རྒྱ་གཞུང་གཉིས་བར་གྲོས་མཐུན་དོན་ཚན་17འཇོག་སྐབས་སུ་བཀའ་བསྒྱུར་གྱི་ཕྱག་ལས་གནང་བཞག་དེ་ནས་1954ནས་55ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གཙོས་གྲོང་ཁྱེར་ཁག་ཏུ་ཆིབས་བསྒྱུར་བསྐྱངས་སྐབས་མའོ་ཙེ་ཏུང་དང་མཇལ་འཕྲད་ཐེངས་མང་གནང་བ་དང་གནང་སྐབས་ཕན་ཐོགས་ཆེ་བའི་གསུང་སྒྱུར་གྱི་ཕྱག་ལས་དེ་ཞབས་ཕྱི་ཞུས་བཞག་ཞུ་ཡིན། ཨ་ནི་དམ་པ་ཁོང་གིས་བོད་མི་རིགས་ཀྱི་འདུ་ཤེས་གཙིགས་ཆེར་བཟུང་སྟེ། གུང་ཁྲན་རིང་ལུགས་པ་ཚད་ལྡན་ཞིག་གནང་བར་བརྟེན། རྒྱ་ནག་གཞུང་གིས་ཁོང་ལ་བོད་རིགས་ས་གནས་རིང་ལུགས་པ་དང་གསར་བརྗེ་ངོ་ལོག་པའི་ཞྭ་མོ་གཡོགས་ཏེ། མི་ལོ་18རིང་བཙོན་ཁང་ནང་དཀའ་སྡུག་ཚད་མེད་མྱངས་དགོས་བྱུང་འདུག 1978ལོར་བཙོན་གྲོལ་ཐོབ་ནས་ཡུན་རིང་མ་སོང་བར་གོང་ས་མཆོག་གི་སྐུ་ཚབ་བོད་དུ་ཕེབས་སྐྱེལ་རིམ་པར་མཇལ་འཕྲད་གནང་ཡོད་པ་དང་། རྒྱ་ནག་གི་རྩ་ཁྲིམས་སུ་མི་རིགས་འདྲ་མཉམ་རྩོད་ལེན་ཆེད། འདྲ་མཉམ་དང་མཐུན་སྒྲིལ་གཉིས། སྙིང་བསྡུས་དང་འབྲས་བུ་བདེ་བ་ཡིན་པ་དེ། མི་རིགས་འདྲ་མཉམ་མེད་ན། མི་རིགས་མཐུན་སྒྲིལ་ཡོང་མི་སྲིད་པའི་རྩོད་པ་རྣོ་ངར་ཆེ་བ་ཞིག་བྱུང་མྱོང་འདུག་དམ་པ་ཁོང་བགྲེས་ཡོལ་དུ་ཕེབས་རྗེས་ཀྱང་རྒྱ་ནག་གི་དཔོན་རིགས་ཁག་ལ་གོང་ས་མཆོག་དང་མཉམ་དུ་བོད་རྒྱ་འབྲེལ་མོལ་དོན་ཕན་སོན་པ་གནང་དགོས་ཀྱི་རེད་ཞུ་སྐུལ་རིམ་པ་རྒྱ་ནག་དཔོན་རིགས་ཚོར་ཞུས་བཞག་ད་དུང་ཁོང་གིས་རང་རྒྱལ་གྱི་མི་རིགས་གནད་དོན་དང་མི་རིགས་ལས་དོན་སྐོར་ཕྱིར་རྟོག་བྱས་པའི་གསུང་རྩོམ་དེའི་ནང་གྲངས་ཉུང་མི་རིགས་དང་བོད་མི་རིགས་ཀྱི་གནད་དོན་ཁག་འབུར་བཏོན་གནང་ཡོད་པ་སོགས། མདོར་ན་དམ་པ་ཁོང་ནི་ཤེས་འཇོན་ལྷག་བསམ་ལྡན་ཞིང་དྲང་པོ་དྲང་བཞག་གི་བཤད་ཕོད་པ་དང་སྒྲུབ་ཕོད་པའི་གི་བོད་མི་རིགས་ཀྱི་དཔའ་བོ་ཞིག་དང་། ཨ་ནི་སྐུ་ཚེ་གང་པོར་བོད་ཀྱི་གནད་དོན་ལ་སྐུ་ངལ་སྐྱོན་མཁན་གྱི་ང་ཚོ་ལོ་རྒྱུས་ཀྱི་གལ་གནད་ཆེ་བའི་བློ་སྟོབས་གྲོགས་པོ་ཞིག་མེད་པ་ཆགས་པར་བློ་ཕམ་དང་བཅས་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ལ་མྱ་ངན་ཐུགས་གསོ་དང་འབྲེལ་དམ་པ་ཁོང་གི་བྱས་བསགས་སྡིག་ལྟུང་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་རེག་པའི་སྨོན་འདུན་ཞུ་རྒྱུ་ཡིན། གཞི་རྩའི་ངས་གལ་ཆེ་སྙིང་བསྡུས་ཞུས་པ་ལས་རྣམ་པ་ཚོ་ནང་ནས་ཏན་ཏན་རྒྱ་ཆེ་བ་དང་གཏིང་རིང་བ་མཁྱེན་མཁན་མང་པོ་ཞིག་ཡོད་ཀྱི་རེད་ཞུ་ཡིན། ངས་ད་ག་རང་མཚམས་འཇོག་ཞུ་ཆོག་པ་ཅིག་དང་། ཨ་ནི་ད་དུང་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་གཉིས་ཀྱི་མངོན་འདོད་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ། ཐུགས་རྗེ་གནང་། ད་དེ་ནས་ང་ཚོ་རྒྱུན་དུ་ནས་ཅིག་ཞུས་བསྡད་ཀྱི་ཡོད་རེད། ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བླ་མ་དཀོན་མཆོག་ཁ་རི་ཁ་ཐུག་མིག་མཐོང་ས་ཡོད་པ་ཨམ་ཅོག་གོ་ས་ཡོད་པ་ཅིག་ཞུས་བསྡད་ཀྱི་ཡོད་རེད། བདེན་པ་རེད། ད་ལྟ་ང་ཚོ་དེ་མི་མང་ངོས་ནས་ད་རེས་ཨ་ནི་ཆོལ་གསུམ་གྱི་ལྷན་འཛོམས་སྐབས་ལ་འཐུས་མི་ལྷན་ཚོགས་ཀྱིས་བོད་ཀྱི་ཛ་དྲག་གནད་དོན་དྲིལ་བསྒྲགས་བྱས་ནས་མཆོད་འབུལ་སྨོན་ལམ་སྟབས་གཅིག་དོན་གཉེར་ཞུ་ཆོག་པ་སྐྱབས་འཇུག་ཞུ་བ་དེ་རྣམ་པ་ཚོ་ཞལ་བཞེས་གནང་བ་དེ་གོང་དུ་ཞུས་པ་ནང་བཞིན་ངས་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ད་དེ་མི་མང་ངོས་ནས་ལྗིད་ཁོག་ཆེན་པོ་ཞུ་ཆོག་ཨ་ནི་རྣམ་པ་གསུམ་ཀ་ཡར་ཕེབས་ན་མ་གཏོགས་ཕལ་ཆེར་གཅིག་གི་སྐུ་ལས་ཡོང་རེད་བསམ་འདུག་དེ་བསྔོ་སྨོན་དེ་ལ་མི་མང་ངོས་ནས་ཞལ་འདེབས་ཆེན་པོ་ཞལ་འདེབས་ཤིག་ཕུལ་ཆོག་པ་བྱེད་ཞུ་ཡིན། སུད་སི་དང་ལེགས་ལྡན་བྱེ་བྲག་གི་བོད་རིགས་མི་མང་གི་ཚོགས་གཞོན་མཆོག་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མཛད་རིམ་ཆ་ཚང་བ་ཅིག་མར་ཀློག་མི་དགོས་པའི་ཐོག་ནས། དེ་ནས་གཙོ་བོ་དེ་ང་ཚོ་ཆུ་ཚོད་2་པ་ཐོག་ནས་དབུ་འཛུགས་གནང་ནས་ད་ལྟ་བར་དུ་མཛད་རིམ་ལེགས་གྲུབ་ཟིན་པ་གཅིག་བྱས། དེ་ནས་ཆུ་ཚོད་6་པ་ཐོག་ལ་ང་ཚོ་ཞལ་ལག་དུས་གསུམ་པ་ཡིན། དེ་ཞལ་ལག་དེ་ཡང་རོ་བཅུད་ལྡན་པའི་བྲོ་བ་ཆེ་བའི་ཨ་ནི་ཤ་མོག་མོག་དེ་འདྲ་ཡོད། དེ་ཡིན་དུས་ལས་རྣམ་པ་ཚང་གི་ཐུགས་སྤྲོ་པོ་ཐོག་ནས་མཆོད་རོགས་གནང་ཟེར་ཞུ་ཡ་གཅིག་ཡིན། དེ་ག་ནང་བཞིན་གྱི་མཛད་རིམ་གྱི་གཞས་དང་ཞབས་བྲོ། ཆོལ་ཁ་གསུམ་གྱི་གཞས་དང་ཞབས་བྲོ་ལ་སོགས་པ་སྣེ་མང་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་ཅིག་རེད། དེ་ག་ནང་བཞིན་གྱི་དེ་ནས་མཚམས་མཚམས་ལ་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ་གིས་ཨ་ནི་བཀའ་སློབ་དང་གསུང་བཤད་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ལ་ང་ཚོ་མཛད་རིམ་དེ་ཆུ་ཚོད་12་བར་དུ་ལ་ཨ་ནི་ཅིག་འཁྲུག་པོ་དང་ལྟད་མོ་ཆེན་པོ། ཨ་ནི་ཉན་ཡ་ཡོད་བསྡད་པ་ཅིག་དང་གོ་ཡ་ཡོད་བསྡད་པ་ཅིག་དཔེ་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་ཡིན་ཚེ། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་སྤྲོ་པོ་ཐོག་ནས་གསན་རོགས་གནང་ཟེར་ཞུ་ཡ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།